ཉིན་གུང་ཁ་ལག་འདི་ད་རིང་ངས་འདི་ཡིན། ང་ཚོ་གི་ད་བོད་པའི་ཡོད་ན་མེད་ན मैंने प्यार किया ཟེར་རྣམ་པ་ཚོ་མཁྱེན་མཁྱེན་པ་རེད་བ། གླང་ཤ་བྱས། འདི་མཉམ་དུ་ལ་ཡ་ཨ་ལུ་ཏོག་ཙམ་བླུགས་ཡ་ཡིན་རེད་བ། ཨ་ལུ་ཏོག་ཙམ་ར། འདི་མཉམ་དུ་ལ་པད་ཚལ་འདི་དེ། པད་ཚལ་འདི་ཡག་པོ་ཞིག་གྲུབ་རེད། དེ་རིང་གླང་ཤ་འདི་ལས་འདི་ཁ་ས། པད་ཚལ་འདི་ཆུང་བ་འདི་རེད། འོ་འདི་ཡིན་ན་རྣམ་པ་ཚོ། འདི་གསལ་པོ་ཞེ་དྲག་སོང་འདུག་ཨ་ཡ། འོ་དེ་འདྲ་ཟེར། ཤ་དེ་འདྲ་ཞིམ་པོ་ལ་ཁྱེད་འདི་ཡང་དེ། རྣམ་པ་ཚོ་མཁྱེན་ཤག་དེ་ང་ཚོ་मैंने प्यार किया ད་ག་རེད་བ། འོ་དེ་རེད། ད་རེས་ཀུག་མ་བྱན་ཟེར་ནས་ད། ཐེན་ཛིན་རྡོ་རྗེ་མི་སི་ཊར་ཌོག་ཊར་ཁར་པོ། ངའི་རྣམ་པ་ཚོ་ཡུ་ཊུབ་པ་ཟིན་རྣམ་པ་ཚང་མ་ལ་དེ་རིང་ངེད་ཀྱི་བཟོ་སྟངས་ལ་ག་འདྲས་བཟོས་ཡིན་བསྟན་ན་བཟོ་བ། དང་པོ་ཉིད་ལ་ག་རེ་ཡིན་ཟེར་ན། ཨ་ལུ་དེ་གཏུབ་ཚར་བ་རེད། འོ་དེ་ཨ་ལུ་བྱས། དེ་ལ་ཨ་ལུ་དང་པད་ཚལ་བཟོས་ཡིན་པ་གླང་ཤ་འགྲོ། འོ་འདུག་སེ་པད་ཚལ་དེ་འགྲོ། འོ་འདི་བྱས། ལགས་སོ། ཤ་དེ་ངས་ཅིག་བཀྲུས་དང་པོ། ཡ་ཡ། དེ་ཨ་མ་རྐང་པ་ནེམ་སོང་ཡ། ཤ་དེ་བཀྲུས་ཆུ་བཤལ་ཡོད་ཙང་། ཡ་རྒྱ་གར་ལ་ཅིག་བཀྲུས་འདུག་པ། ཤ་དེ་ཆུ་བཤལ་ཡོད་ཙང་། རྒྱ་གར་ལ་ནི་གོང་བ་སོང་། འདི་སག་སག་རྒྱག་རྒྱུ་ཕར་འགྲོ། སག་སག་རྒྱག་པ། སག་སག་བ་ཆུ་སག་སག་རྒྱག་རྒྱུ་ཕར་འགྲོ། སག་སག་གོང་བ་སོང་ལ་ཐུག་པ་དེ། ཁྱེད་རང་གིས་སག་སག་རྒྱག་པ། སག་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 ཆུ་འགྲོ་ས་རྒྱག་པ། སག་སག་ཕོར་པ་རྒྱག་པ་དེ་ཕར། ག་རེ་སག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 ་བ་ཡ། མ་ཆུ་མར་འགྲོ་ས། སྣོད་ཀྱོག་སྣོད་ཀྱོག་སག་སག་ཡོད་པ། དེ་མོག་ཀྲུ་མོག་ཀྲུ། མོག་ཀྲུ་དེ་དེ། ཏིག་ཏིག་དང་། ཅི་ཁྱེད་རང་ཡང་ཅི་འདྲེ། བ་ལི་བ་ལི་ཏྲ་ས་བ་འདུག་དེ་དེ། མོག་ཀྲུ་རེད། གཙང་མ་རེད། རྒྱ་གར་འདི་ལ་ཡ། ག་ཡིན་ཟེར་ན། ངས་གཙང་མ་བཟོས་ཤ་དེ་ཆུ་བཤལ་བཏང་རོགས། འདི་ལ་བླུགས་པ་ཡིན་ན་ཤ་མར་ཟག་གི་མ་རེད་བ། འོ་འདི། འོ་འདི་མ་ཟག་ཆེད་རེད་པ། འདུག་སེ་བླུགས་གནང་དང་རྣམ་པ་ཚོ། འོ་འདི་ལ་ད་འདི་ཏི་ཟས་ཁྱི་མ་ཐག་རིང་དྲགས་རེད། འོ་འདུག་སེ་ར། ཡ་མ་ཡི་ཤ་ལ། འོ་འདུག་སེ། ཡ་ད་ཊ་མ་ཊོ་འདི་དོ། ཊ་མ་ཊོ་འདི་རེད། ཚེ་ལ་ག་རེ་ཁོ་ཟུག་ར་མ་ག་རེ་ན་དོ་བི་ལ། ཨ་ནི། ཚེ་ལ་མོ། ཨ་ནི་དེ་བཙོང་འདི་རེད། འདི་འདི་རེད་ག་ས་འདི། འདི་འདིར་བཞག་ག་ཇར། ག་ཇར་མ་རེད་ག་ས་འདི་མིང་ལ། འདི་ག་ས་སིན་དི་སིན་དི་སིན་དི་ཟེར་ན་སྒ་སྨུག་འོ་འདི་སྒ་སྨུག་རེད། འོ་འདི། འོ་འདུག་སེ་སོང་། ད་འདི་ཡོད་མ་རེད་ག་ས་འདི། འདི་ག་ས་ཟེར་ན་སྒོག་པ། སྒོག་པ་འདི་མཉམ་དུ་བཤད་རོགས། ནི། སྒོག་པ་དང་སྒ་སྨུག་མཉམ་དུ་འདི་ན་འདུག་བཙོང་དང་པུ་ར། ངས་གཞན་བཙོང་དུ་ཁ་ཁ་ལུག་རེད་ཁོང་སྒ་སྨུག་འདི་སྒ་སྨུག་བྱས་ད་འགྲིག་པ་ཁེ། ཡ་ཡ། ད་ག་གི་ན་བཟོས་དགོས་རེད་ཟེར་ན་ཀུ་ཀར་ན་བཟོས་ཀྱི་ད། ཀུ་ཀར་ན་བཟོས་ཀུ་ཀར་དེ་དེ་འོ། ཀུ་ཀར་འདི་རེད་བ། ཡ། ད་དེ་རིང་ཀུ་ཀར་དེ་མ་བཟོས་ཡ་ད་རྣམ་པ་ཚོ་དེ་ཀུ་ཀར་དེ་འདུག་ཀུ་ཀར་ལི་ཊར་5་ཆེ་བ་དེ་རེད། འོ་དེ་ན་བཟོས་ཤག་ད། ཐག་རིང་ཞིག་དེ། འོ་འདུག་སེ། དེ་བ་ལ་མེ་སྤར་རེ་དེ་དེ་བ། ཆེ་འདུག་ལགས་སོ། འདི་བྱས་ད་སྨན་སྣ་དེ། སྨན་སྣ་དེ། སྨན་སྣ་དེ་ལ། མ་ས་ལ་བ་སོགས་ལེགས་སོ། མ་ས་ལ་དེ་བྱས། ད་ག་སེ་ཡིན། ག་ས་བྱས་ནས་ཉོ་རོགས་མི་བྱས་ན། ག་སེ་ཉོས་སོ་རྫོགས་ཡ། ག་འདི་རྫོགས་པ་དང་ག་སེ་ད། ཤི་མི་རྫོགས་ག་སེ་འདི་མ་ག་སེ་མ་རེད། མ་རེད་ཅི་ཀན། ཅི་ཀན་འདུག་མ་ས་ལ། ག་སེ་ག་སེ་གནོད་སྐྱོན་ན་ཅི་རྫོགས་ད་འདི་འདུག་ད་ཡིན་མ་འདི་རེད་འདི་ཚར་རེད་འདི་གོང་གི་རེད། འདི་འདུག་ཡ་ད་སྣུམ་འདུག་བ་འདུག་སྣུམ་འདི་རེད་བ། སྣུམ་འདི་རེད། ཚ་དང་ཚ་མི་དེ་བི་ཇིང་ཡོད་རེད། བི་ཇིང་ཡོད་རེད། ཇ་ཡུ་ཡོད་རེད། ཡ་ད་སྣུམ་འདི་བྱས། སི་ཊར་ཊིང་སྣུམ་བླུགས་སོ། སྣུམ་བྱས། སྣུམ་འདི་ཚ་པོ་ཆགས་པ་ཡིན་ན་འདིའི་རྗེས་ལ་ག་རེ་བླུགས་རེད་ཟེར་ན། ཨ་ནི་བཙོང་དང་དགའ་མོ་ཨ་ནི་འདི་མཉམ་དུ་སྤྲེལ་སྤྲེལ་བཏང་ཞིག་ད་ཁོ་ཚོ་གི་ད། ལ་སན་ལ་ལ་སན་ཟེར་ན་འདི་རེད་བ། ག་ལ་བ་ད། སྒོག་པ། སྒོག་པ། འདི་རེད་ནི་དགའ་མོ་དང་བཙོང་། འོ་འདུག་བྱས་ད། ད་འདི་ན་པུ་ར་སྤྲེལ་སྤྲེལ་བཏང་ཞིག་ད། འོ་དེ་སྒོག་པ་དགའ་མོ་བཙོང་མཉམ་དུ་དེ་རེད། ཊོ་མ་ཊོ་དེ་བ། ཊོ་མ་ཊོ་རྗེས་བླུག་ཡ་རེད། འོ་འདུག་བྱས་ནང་ཚེ། འདི་བྱས་ཏེ་ཚྭ་འདི་ར། ཚྭ་འདི་ར། ཚྭ་འདི་བྱས། སྨན་སྣ་འདི་བྱས། ཨ་ནི། འདི་ག་རེ། རྩམ་པ། གཞན་དག་འདི་ག་རེ། འདི་ག་རེ། ཚྭ་རེད། འདི་མ་རེད། འདི་ཅི་ནི་རེད། ཅི་ནི། ཤུ་གར་ཕི་རི། ཤུ་གར་ཕི་རི་རེད། གཞན་དག་རེད་བ། ཝི་ཅིན་ཟེར་ས་ཝི་ཅིན་བ། ཝི་ཅིན་ག་རེ་རེད། ཝི་ཅིན་བ། ཝི་ཅིན་རེད། ཝི་ཅིན་རེད། ག་རེ་ཞིག་གོ་རེ་ཞིག་ཅ་ལག་ཁ་བ་ཞིག་རེད། ཝི་ཅིན། གང་དང་གང་དང་དེ་རེད་ར་ས་ས་རེད་ས་རེད། ཡ། ད་དེ་རིང་དགའ་སེ་མི་འདུག་ར་བ། དགའ་སེ་ཅིག་ཏིས་སོ་ཞིག་མི་འདུག་ཡིན་ནའི་ད་སྟོང་པ་འདི་ལོས་ཞེས་བྱས་མི་འདུག་འོ་འདི་འདུག་ར། ང་ཚོ་དགའ་སེ་ཉོས་བྱས་ར། ཡིན་ནའི་འདི་འདུག་ར། དགའ་སེ་དེ་ག་རེ་ཕན་གྱི་ཟེར་ན་ཁོག་པའི་ནང་རྨ་ཡོད་དུས་འདི་ཚོ་ཕན་གྱི་རེད། དེ་འོ་འདི། འོ་འདི། ལྕགས་འདི་ར། འོ་འདུག་སེ་བྱས། ད་ངས་ལ་ངས་ག་རེ་བླུགས་པ་ཟེར་ན། འདི། གང་ཡིན་ཟེར་ན་དགའ་སེ་བླུགས་ས་སོང་བ། ཁ་ཤས་དགའ་སེ་རྗེས་བླུགས་རེད། ཡང་ང་དགའ་སེ་སྔོན་བླུགས་ར། བླུགས་སྟངས་འགྲོ་སྟངས་ཁ་ཁ་བྱེད་ར། ཁ་ཤས་ཁ་ལག་བཟོ་དུས་ཡང་། ད་ངས་འདི་ཡང་ད་འདི་མཉམ་དུ་བླུགས་ཡ་རེད། ག་ཇར། ག་ཇར་ཟེར་ཁ་ཤས་དགའ་མོ། ལ་སན། ཨ་ནི་འདི། བཙོང་། འོ་བླུགས་ཚར་སོང་ཨ། ད་དཀྲུག་བཏང་ཨ་དེ། འདི་བཙོང་དང་ཅི་ཡོད་ར་འདི། སེར་པོ་ཆག་ཆག་པ་བྱེད་དགོས་ད། ད་ཁྱོད་དང་གང་ཡང་མཐོང་མི་འདུག་ཡིན་ན། དེ་སེར་པོ་སེར་པོ་ཆག་ཆག་པ་སེར་པོ་སེར་པོ་ཆག་མི་འདུག་ཨ། འོ་འདི། འདི་སེར་པོ་ཆག་ཡོད་ན་ནི། ད་ལྟ་ཟེར་བ་ད། འོ་འདི་བྱས་ད་རྣམ་པ་ཚོ། ད་ངས་འདི་བཀག་པ་ར་འདི། ད་འདི། ད་ལྟ་ཕར་འདི་བུ་མོ་འདི་ཕར་ཚུར་བྱས་ནས་ཕར་རིས་སོ་འདི། དེ་སྐྱེ་བ་འདི་ཤེས་པ་ན། དེ་ཚུར་ཤོག་ཚུར་ཡོང་། ཨ་མ་གཅིག་ལ་ཡིན་ཁྱོད་གཅིག་ལ་ཡིན་ཆུ་ལོག་གཅིག་ལ་ཡིན། ཁྱོད་འདི་ཡོད་ན་རེ་བ་ལ་རོ་ཡ། ཚོ་ཤུ་དང་། སུ་ལ་ཡང་ལྟ་མ་རེད། སྨུག་པ་ར་རུ་ལས་དང་། དེ་ཁོས་ཅི་བྱ་ལ་བར་ཆད་ལྟ་བ་མེད། ཨ་ཡ། དེ་སུའི་འདི་ཞིམ་པོ། ག་རེ་ཡིན་ཟེར་ན་ཨ་རུ་ན་ཅལ། ཨ་ ཨ་ན་ཅལ་གྱི་སེ་ཞིམ་པོ་དེ་ལོ། ཡ། ཨ་ན་ཅལ་སེ་རེན་དེ་སི་ལོ། ཡ་དེ། ཨ་དེ། ཞིམ་པོ་ཞིམ་པོ། འོ་དུ་ད་མ་ས་ལ་དེ་ཚང་མ་བླུགས་ཚར་ཡོད་བ། རྣམ་པ་ཟེར་ཡ་རེད། འོ་དེ་ཡིན་དུས་ཙམ་པ། འདི་སུས་བཞག་འོ་ཡ། ག་རེ་རེད་ད། འདི་འདི་ཞིམ་པོ། ག་རེ་འདི་ག་རེ། འདི་རེད། ཇི་ར་ཇི་ར། འོ། ཇི་ར། ངས་ལུག་སྐད་ལྐུགས་པ་རེད། ཁྱེད་ཚོ་ལ་ལུག་དེ་ངས་ཡིན་བྱེད་རྒྱུ་ངས་གྲོགས་མ་ཟེར། དེ་ཚོ་ཞིག་ཧ་ཡ་དེ་རེད། ད་ལྟ་འདི་ན་ལ་ད་རྗེས་ལ་ཇི་ར་ལ་ཟ། ཇི་ར་དེ་ཆེ་ངས་བླུག་དགོས་པ་ད་ཡིན་ནས་ད་ད་རིང་མེད་ལ་ས་ཁྱི་ངོ་ད་ཇི་ར་ངས་གྲ་སྒྲིག་ཆོག་ལུང་ནས་བྱས་ན་པུ་ར་ཇི་ར་ཟེར་ཡ་ད་མ་ས་ལ་པོ་ར་ངས་གྲ་སྒྲིག་ཡོད་པ་ན་ནི་ཏག་ཏག་ཏག་བླུག་ཆོག་ཆོག་རེད་བ། འོ་དེ་དེ་ང་རོགས་པའི་ནང་རོགས་ཡ་ང་ར་ནང་མ་ར་ང་ར་ནང་ཡིན་ན་ངས་ས་ཆ་དེ་པུ་ར་ཧ་གོ་ར་ཅ་ལག་ག་རེ་ག་རེ་ཁྲག་ཁྲག་ཁྲག་འགོ་ཚུགས་རེད་བ། འོ་དེ། དེ་རིང་རོགས་པའི་ནང་ཁོང་ཚོ་ཕར་ད་ཚོང་རྒྱག་འགྲོ་རེ་ཡོད་རེད་བ། འདི་གི་འདི་འདས་ལ་ཡ། འཆམ་འཆམ་འགྲོ་བྱས་རོགས་པ་བྱས་ཁ་ལག་རེ་བཟོས་དེ་རེ་ལྷོད་ལྷོད་ཞིམ་པོ་ཞིག་ཟ་བྱས་ནི། ང་ཚོ་འདུག་སེ་སྐད་ཆ་བཤད་བསྡད་དགོས་བསམ་བྱུང་ཨ། འོ་འདི་འདྲ་རེད་ཤག་ཆར་པ་གི་ཆར་པ། ཆར་པ་སི་སི་པ་པེ། འདི་སི་ཡ། དེ་ང་ཚོ། ཁོ་ཚོ་དེ། ཁོ་ཚོ། ཕ་ཞིག་དེ། འོ་འདུག་ཟེར་ད། གང་ལྕགས་དང་དེ་རེད། མོ་བེན་ཚ། ཅི་མོ་རེད། དོ་ཏོ་ཨ་ཅི། ལྕགས་ས། ལྕགས་ས་ཡོད་མ་རེད་མ་ཟི་རེད། ཧའི་ཆེ་མི་འདུག་ཨ་ལེ། ཅི་ཅི་ཅི་ཁ་ལག་སུ་ཅི་ཅི་མོ་བེན། ཡ། ཡིན་ན་མ་ཡི་ཤ་གོང་བ་གཉིས་མཉམ་དུ། ལས་དགོས་ཡ་གོང་བ་གཉིས་དེ། ཨ་ལེ་ས་ས་ས་ག་ཨ་ལེ་བོ་ལ་ཅི་ཅི་མོ་ཨ་ལེ་བོ་ལ། ལགས་སོ། ད་ཤ་རྡོག་རྡོག་དེ་ནི་བླུག་ཡར་ཞིག་བཅའ་ཡ་མི་འདུག་ད་ཤོག་གུ་ཡོད་མེད་གང་ཞིག་ལྟ་ཡ་རེད། ཤོག་གུ་ཤོག་གུ། ཤོག་གུ་ཞིག་ལྟ་ཡ་རེད། ནང་བཞིན་ན་བེད་བ་མེད་རེད། ན་རེད། ཅི་ཕ་ཞིག་ཤ་བ་གཏུབ་ཡ་གོ་ར་བྱས་ཡོད་མ་གཏུབ་ས་ས་ཆ་མེད་ཀྱི་འདུག་རྣམ་རྟོག་རྣམ་རྟོག་གཏུབ་མེད། འོ་འདི། ད་དེ་གླང་ཤ་རེད་ད། ཐུག་ད་ཐུག་དེ་འདུག་སུ་བཏགས་པ་འདི་ནི་ཚུགས་ཤིང་། ང་ཡོད་ཉི་མ་ཡོད་ངས་ཟ། ད་གླང་ཤ་བླུགས་ཚར་སོང་ཨ། ནོར་བ་ཡ་ད་འདི་རེད། ད་འདི་བ་ཞིག་བླུགས་རྒྱུ་སོང་བ་ད། ད་ཅི་ལ་འདི་ཆུ་འདི་རུ་བ་ན། ཞེས་བྱས་མི་འདུག་རུ་ཁོག་ཏུ་ཆེ་མི་འདུག་འདི་ཁོ་ཁྱི་རེད། འདི་ལྟར་ང་ཆུ་བླུགས་ལ་སུབ་བསྡད་ཀྱི་རེད་རུ་ཁོག་འདི་ལ་ཧ་གོ་ཡོད། ཅི་ལྟར་བར་དུ་རུ་ཁོག་ཆེན་པོ་དགོས་རེད་འདི་ལ། རུ་ཁོག་དང་ཆུ་ཚོད་མེད། རུ་ཁོག་པུ་ར་བླུགས་བྱེད་དུས། ང་ལ་ཟེར། མིའི་གཟུགས་པོ་དང་རུ་ཁོག་ཡོད་ན་དེ་ལས་རུ་ཁོག་ཆེན་པོ་དགོས་རེད། རྒྱབ་པ་འགྲོ་དགོས། ཁྱིམ་རྒྱུད་འགྲོ་དགོས། དེ་བྱེད་དེ་བྱེད་དེ་བྱེད། ལུ་གུ་ཏོ་ཚེ་ལ་མ་ཚེ་ལ་མ་ཧ་ལམ་ དེ་ཡང་ཚོགས་ཤང་སྤྲད། ལུ་གུ་ཁྱི་གི། མི་འདུག་ཤང་རྒན་པ། ཆུ་འདི་རེད། ཆུ་འདི་རེད། རེད། ཨོ་ཕིལ་ཊར་ཆུ་རེད། སུབ་ཟེར་བ། རུ་སྐོར། འདི་ཨ་ལུ་འདུག་པེ་ཙེ་འདུག་ཨ་ལུ། ཨ་ལུ་ཐང་འདུག་ཨ་ལུ་ཚོད་ཁག་པོ་རེད་པ། ཨ་ལུ་རུ་སྐོར་འདུག་ཨ་ལུ་ཚོད་ཁག་པོ་རེད། ཡ། ད་འདིས་ངས་ཀྲུ་ཀྲུ་བཏང་པུ་ར་ཚར་སོང་ཨ། ད་འདི་ག་ཁ་ཕྱོགས་སོང་ན་ཁ་དཔེ་རྒྱབ། ཞ་ཡ་དེས། Little, little baby. Little, little baby. ད་ཏོག་ཙམ་ངལ་གསོ་རྒྱག་ཡ་རེད་རྣམ་པ་ཚོ། ད་ཤ་དེ་བཟོས་པུ་ར་བླུགས་ཚར་པུ་ར་བྱེད་ཚར་རེད། མ་ས་ལ་རྒྱབ་ཚང་མ་ཚར་སོང་རེད་བ། ད་ཨ་ལུ་དང་པད་ཚལ་དེ་འདི་ཤི་ཊི། འདི་ཤི་ཊི་བཞི་རྒྱག་གི་རེད་བ། འདི་རྗེས་ལ་གཞི་ནས་ཨ་ནི་ངེད་ཀྱི་དེ་ཨ་ལུ་དེ་བླུགས་ནས་ཤི་ཊི་གཅིག་རྒྱག་གི་རེད། འོ་ད་རེད། ལགས་སོ། ད་རེད་འདུག་རྣམ་པ་ཚོ་ད་ཏོག་ཙམ་ང་ལ། ཆར་པ་རྒྱག་སོང་ཆར་པ། ད་རྟེན་འབྲེལ་བཟང་པོ་རེད་ད། ཨོ་ཧོ། ཡ་ཁྱེར་ཁྱེར། ཆར་པ་འདི་རེད་ད་ད་ཁྱེར་སོང་། གང་ས་ཚང་མ་ཁྱེར་ད་དེ་ཁོང་ས་ཁྱེར་ལ་ཤེས། གང་ས་ཁྱེར་པ་ཉེ་པོ་ལ་ཤེས། ཨ་ཡེ་སུ་ཞིག་ལ་ང་ཁྱེར་ལ་ཡེ། འདི་རེད་ད་ད་ཤོབ་རེད། दादा, टिप टिप बरसे पानी, पानी में आग लगा है, आग दिल में लगी तो तेरी तस्वीर लगे हैं। मेरा दिल तुझको दिया, किसको दिया, आंटी को दिया, तेरे आंटी का नाम लिखा, मैं क्या करूं? आहा, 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 आहा। ཡ། འདི་རེད་ད།